ཉི་ཧོང་གི་ཨོ་ཁི་ན་ཝ་གླིང་ཕྲན་དུ་ཨ་རིའི་དམག་མི་30000་གི་ཡོན་ཤུགས་ཡོད་ཅིང་། འཁྲུག་ཆེན་གཉིས་པའི་རྗེས་ནས་ཨ་རིའི་དམག་གིས་དུས་ཡུན་རིང་པོར་གནས་འདིར་དམག་འཁྲུག་བརྒྱབ་ཅིང་། དེའི་རྗེས་ནས་ད་ལྟའི་བར་ཨ་རིའི་དམག་མི་མང་པོ་གནས་དེར་མུ་མཐུད་ནས་བསྡད་ཡོད་པ་དང་། འདི་ནི་དམག་སྡེ་དང་ས་གནས་མི་མང་བར་གྱི་འབྲེལ་བ་སྡུག་རུ་འགྲོ་རྒྱུའི་རྒྱུ་རྐྱེན་ཞིག་ཏུ་ཡང་གྱུར་ཡོད་པ་རེད། ただしその60代70代 འདིའི་ཐད་རྒྱུས་མེད་ནས་བཤད་ན། ད་ལྟའི་ལོ་60་དང་70་ཅན་དག་གིས་སོ་སོ་ཕ་མ་གི་སར་དམག་འཁྲུག་གི་གནས་ཚུལ་དེ་ཚོ་གོ་ཐོས་བྱུང་ཡོད་པས་ན། ཁོ་ཚོ་གནད་དོན་འདིའི་ཐད་ཚོར་བ་ཤུགས་དྲག་པོ་ཡོད་པ་རེད་ཟེར། གཞན་ཡང་གནམ་གྲུ་གི་འུར་སྒྲ་དང་ལམ་ཁ་གི་དོན་རྐྱེན་སོགས་དང་འབྲེལ་ནས་ཡང་དམག་གི་རྟེན་གཞི་ལ་ངོ་རྒོལ་བྱེད་མཁན་ཡོད་པ་དང་། དེ་མིན་1995་གི་ལོར་ཨ་རིའི་དམག་མི་གསུམ་གྱིས་བུ་མོ་ལོ་12་ཅན་ཞིག་ལ་བཙན་གཡེམ་བྱས་པར་ཡང་གཞི་རྒྱ་ཆེན་པོས་ངོ་རྒོལ་བྱས་མྱོང་འདུག་ཡིན་ན་ཡང་དེང་སྐབས་མི་རྣམས་ཀྱི་འདུ་ཤེས་ལ་འགྱུར་ལྡོག་ཆེན་པོ་བྱུང་བཞིན་པ་དང་། མི་མང་གི་ཁྲོད་དུ་བརྟག་དཔྱད་ཞིབ་འཇུག་བྱས་པ་ལྟར་ན། ཉི་ཧོང་གི་ས་གནས་རང་དུ་ཨ་རིའི་དམག་གི་རྟེན་གཞི་མང་པོ་འཛུགས་དགོས་པའི་བསམ་ཚུལ་འདོན་མཁན་ཡང་ཡོད་པ་རེད། 20代になると反対の割合が減ってきます。 སྤྱིའི་ཆ་ནས་ཨ་རིའི་དམག་གི་རྟེན་གཞི་འཛུགས་རྒྱུར་རྒྱབ་སྐྱོར་ཤུགས་ཆེན་པོ་ཐོབ་ཀྱི་མེད་ན་ཡང་། ན་གཞོན་དག་གི་གྲས་སུ་དམག་དོན་རྟེན་གཞི་དེ་དག་ནི་སྔོན་ནས་ཡོད་པས་ང་ཚོར་ཐབས་ཤེས་མེད་ལ། ཕྱོགས་གཞན་ཞིག་ནས་དམག་གི་རྟེན་གཞི་འདི་དག་གིས་ཉི་ཧོང་ལ་སྲུང་སྐྱོབ་བྱ་རྒྱུ་ཡང་གལ་ཆེན་པོ་ཡིན་པར་བཤད་འདུག 必要じゃないかっていう声は確かに強くなります。 ཐའེ་ཝན་ཡང་ཨོ་ཁི་ན་ཝ་གླིང་ཕྲན་དང་སྤྱི་ལེ་བརྒྱ་ཕྲག་ཁ་ཤས་ཀྱི་མཚམས་ལ་ཡོད་ཅིང་། རྒྱ་ནག་གིས་གླིང་ཕྲན་འདིའི་ཉེ་ཁུལ་དུ་དམག་དོན་སྦྱོང་བརྡར་བྱེད་ཐེངས་མང་རུ་བཏང་བས། མི་རྣམས་ཀྱིས་རྒྱ་ནག་གིས་བཙན་འཛུལ་དམག་འཁྲུག་སློང་སྲིད་པའི་སེམས་ཁྲལ་བྱེད་ཀྱི་ཡོད་ལ། ཨོ་ཁི་ན་ཝ་གི་མི་རྣམས་ཀྱིས་ཁོ་ཚོའི་གླིང་ཕྲན་འདི་ཡང་དེ་ལྟ་བུའི་ཟིང་འཁྲུག་གི་ནང་དུ་ལྷུང་སྲིད་པའི་སེམས་ཁྲལ་བྱེད་བཞིན་པ་དང་། ན་ནིང་གི་སྤྱི་ཟླ་12་པའི་ནང་རྒྱ་ནག་གི་ལིའོ་ཉིན་རྟགས་ཅན་གྱི་མཁའ་སྐྱོད་མ་གྲུ་ཞིག་ཀྱང་ཨོ་ཁི་ན་ཝ་ལྷོ་རྒྱུད་ཀྱི་མཚོ་འགག་བརྒྱུད་ནས་འགྲོ་སྐྱོད་བྱས་མྱོང་བ་རེད། ご指摘のような中国 འདིའི་ཐད་ས་གནས་ཀྱི་འཐུས་མིས་བཤད་ན། རྒྱ་ནག་གིས་བདེ་འཇགས་ཀྱི་ཐད་འཇིགས་ཉེན་སློང་རྒྱུ་ཤུགས་ཆེ་རུ་སོང་འདུག་ཅེས་དང་། ཨུ་རུ་སུས་ཡུ་ཁི་རན་ལ་བཙན་འཛུལ་བྱས་པས་མི་རྣམས་ཀྱི་བསམ་ཚུལ་ལ་འགྱུར་ལྡོག་བྱུང་སོང་ལ། ད་སྔ་ཡ་གླིང་དུ་གནས་ཚུལ་འདི་ལྟ་བུ་བྱུང་མིན་གསལ་བོར་མི་ཤེས་ན་ཡང་། ཨོ་ཁི་ན་ཝ་གི་མི་རྣམས་ཀྱིས་འདི་ལྟ་བུའི་གནས་ཚུལ་བྱུང་སྲིད་པར་སྔ་ས་ནས་གྲ་སྒྲིག་བྱ་དགོས་པའི་བསམ་ཚུལ་འཛིན་གྱི་ཡོད་སྲིད་ཟེར། གཞན། ཨ་རིའི་དམག་དོན་རྟེན་གཞི་གི་ཐད་ཨོ་ཁི་ན་ཝ་གི་མི་རྣམས་ལ་བསམ་ཚུལ་འདྲ་མིན་ཡོད་ཅིང་། まあ特に མི་ཞིག་གིས་གལ་ཏེ་ཉི་ཧོང་གི་ཞི་བདེ་ལ་སྲུང་སྐྱོབ་བྱ་ཐུབ་ཚེ་འདི་ནི་དོན་བཟང་ཞིག་རེད་ཅེས་དང་། ཡང་མི་གཞན་ཞིག་གིས། 台湾問題とか ཐའེ་ཝན་གྱི་གནད་དོན་ནི་གནད་དོན་ཆེན་པོ་ཞིག་རེད། ཡུ་ཁི་རན་གྱི་གནས་སྟངས་ལ་བལྟས་ཡོང་དུས་ཨ་རིའི་དམག་གི་དཔུང་རོགས་ངེས་པར་དུ་མཁོ་བ་ཞིག་རེད་ཅེས་བཤད་འདུག マイナスな部分が大きい。 ཡང་བུད་མེད་ཞིག་གིས་ངའི་ཨ་མྱེས་ཀྱིས་དེ་སྔོན་འཁྲུག་ཆེན་གཉིས་པ་བརྒྱུད་མྱོང་བས་ང་ལ་མཚོན་ན་འདིའི་ཐད་ཚོར་བ་ཤུགས་དྲག་པོ་ཡོད་པས། ངའི་དམག་གི་རྟེན་གཞི་འདི་དག་མེད་ན་བསམ་སོང་ཅེས་བཤད་འདུག་ཨོ་ཁི་ན་ཝ་གི་མི་རྣམས་ལ་མཚོན་ན་ཡིད་སྐྱོ་བའི་དམག་འཁྲུག་གི་ལོ་རྒྱུས་ངོས་ནས་ད་དུང་ཡང་ཚོར་ཤུགས་ཆེན་པོ་ཡོད་པ་མ་ཟད། ས་གནས་འདི་ནི་ས་ཁོངས་ཆབ་སྲིད་ཀྱི་ཐད་ནས་ཉེན་ཁ་ཅན་གྱི་ས་གནས་ཤིག་ཀྱང་ཡིན་པ་རེད།